ཨོ་ཁེ། ད་རིང་རྒན་ལགས་ཀྱིས་དེ་ཁྱེད་རང་ཚོ་ལ་པྲོ་ཊེག་ཊར་ག་འདྲས་ལྟ་དགོས་ཡོད་མེད། ཨེང་གལ་དེ་རྩིས་ག་འདྲས་རྒྱག་དགོས་ཡོད་མེད་ལབ་དགོས་ལོ། དང་པོ་དེ་ལ་ག་དུས་ཡིན་ན་ཨེང་གལ་ནང་རིགས་མང་པོ་ཡོད་ཨ། ཁྱེད་རང་ཚོ་སྦྱང་དགོས་ཡ་ག་རེ་རེད་ལབ་ན། ཐིག་ཅིག་ཡོད་ཨ་ཤ་ཤ། ཐིག་འདི་ག་ཅིག་སེན་ཊར་འདི་ཡིན་པ་ཤ་ཤ་ཡ། ར། ཐིག་འདི་འགོ་བཙུགས་དུས་ཙམ་པ་ང་རང་ཚོས་དེ་བྲིས་ཙང་ཨེང་གལ་ཕྱོགས་གཉིས་ཀ་ལ་འགྲོ་ས་འདུག་ཨ། དེ་ཛི་རོ་འདི་ལས་གཅིག་ཛི་རོ་ཞིག་འདུག་དེ་ལས་ཛི་རོ་ཞིག་འདུག་ག་དུས་ན་ནང་ནོར་ནས་འགོ་བཙུགས་ད་ར། ཁྱེད་རང་མ་འཁྲུལ་བའི་ཆེད་དུ་ནང་ནོར་འདི་འགོ་བཙུགས་བཞིན་ད་ལོ། ད་ང་ཚོ་ཨེང་གལ་འདི་ཛི་རོ་ནས་འགོ་བཙུགས་ཡ་ཡིན་ན། ཛི་རོ་ནས་བྱས་ནས་ཨེང་གལ་ག་ཚོད་བར་དུ་གཅིག་ཡོད་རེད་ལབ་ན་89བར་དུ། 89བར་དུ། 0 to 89 degree བར་དུ་ཨེ་ཀིའུ་ཊི་ཨེང་གལ་ར། དེ་ནས་90་ཌི་གི་རི་ཏག་ཏག་སླེབས་པ་ཡིན་ན་འདི་ལ་རའིཊ་ཨེང་གལ། རའིཊ་ཨེང་གལ་ག་ཅིག་91་ནས་91་ཌི་གི་རི་ནས་179བར་དུ་ཨོབ་ཊིའུ་སི་ཨེང་གལ་ལ། དེ་180ཏག་ཏག་སླེབས་པ་ཡིན་ན་ང་རང་ཚོ་དེ་ལ་180འདི་ཚད་ཡིན་འདུག་ལ། 180ག་རེ་ལབ་ན་ཐིག་ཁ་ཐུག་ར། 180བར་དུ་ཏག་ཏག་སླེབས་པ་ཡིན་ན་ག་རེ་ལབ་རེད་ལབ་ན་སི་ཊྲེཊ་ཨེང་གལ་ལབ་ར། དེ་ནས་ནི་ད་སི་ཊྲེཊ་ཨེང་གལ་གྱི་འོག་ལ་ཡང་རྒྱུ་མར་འགྲོ་ཡོད་ར་ཡ། མར་འགྲོ་ནས་བྱས་ནས་ག་ཚོད་བར་དུ་རེད་ལབ་ན་181ནས་359་ཌི་གི་རི་བར་དུ་ག་རེ་རེད་ལབ་ན་རི་ཕི་ལེག་སི་ཨེང་གལ། ཨ་ནི་360བར་དུ་རང་འཇགས་སླེབས་ན་ཛི་རོ་ནས་བྱས་ནས་སྐོར་ར་བསྐྱོན་ནས་360བར་དུ་རང་འཇགས་སླེབས་ཡོད་ན་ཀམ་པི་ལིཊ་ཨེང་གལ་ལབ་ལ། ཚར་གཅིག་ཕྲིན་བསྟན་འདུག་ལ། ཨོ་ཁེ། དཔེར་ན། ཨེ་ཀིའུ་ཊི་ཨེང་གལ་45་ཌི་གི་རི་ལས་ལ་ཤོད་ར། ང་ཚོ་45་ཌི་གི་རི་དུ་འཐེན་དགོས་ར། དེ་ནས་ནས་ནང་ནོར་ལྟར་ད། 10 20 30 40། 40ག་ཕྱེད་ཀ་དེ་50གཉིས་བར་ལ་སྐུ་ག་རེ་ཆགས་ལབ་ན། ཨེ་ཀིའུ་ཊི་ཨེང་གལ་45་ཌི་གི་རི་ཆགས། དེ་ནས་ནས་ད་ང་ཚོ་དེ་ལ་རའིཊ་ཨེང་གལ་དེ་ག་ཚོད་རེད། 90་ཌི་གི་རི་ར། བྱས་ཙང་90་ཌི་གི་རི་ཆེད་དུ་ཐིག་ཁ་ཐུག་ཞིག་འཐེན་ས། དེ་ལ་གྲུ་བཞི་བཟོ་འདྲ་ཞིག་བྲིས་ད་ར་འགྲིག་གོ། ཁོ་རང་ཏག་ཏག་བླུག་མོད། 90་ཌི་གི་རི་ཨེང་གལ་ལ། ད་ཨོབ་ཊིའུ་སི་དེ་91ནས་179བར་དུ་ཡིན་དུས་ཙམ་པ་ང་ཚོ་གིས་མྱ་ངན་གྱི་ཐིག་ཅིག་བདམས་དགོས་ར། ཨེང་གལ་ཅིག་ཨེང་གལ་ཅིག་བདམས་པ་ཡིན་ན་ད་དེ་ཛི་རོ་ནས་ཕྱིན་90བར་དུ་སླེབས་ས་ས། ད་100ནང་ནོར་རང་འཇགས་འགྲོ་ཡ་རེད་ད། 100 110 120 130། མྱ་ངན་130བདམས་བཞག་ར། 130བདམས་པ་ཡིན་ན། ཁོ་ག་རེ་ཆགས་རེད་ལབ་ན་དེ་ནས་ལྟ་ཡ་རེད་ད། དེ་ནས་འདི་བར་དུ་ག་ཚོད་རེད་ཤག 130ར། འདི་ག་རེ་ཨོབ་ཊིའུ་སི་ཨེང་གལ་ཆགས། ད་གལ་སྲིད་འདི་གང་ཚ་ཅིག་སྐོར་ར་སྐྱོད་སྐྱོད་ཞིག་འདུག་ཨ། དེ་ནས་ནས་ཕྱིན་འདི་བར་དུ་སླེབས་སྐྱོད་ཞིག་འདུག་ཨ། འདི་ལ་ག་རེ་ལབ་རེད་ལབ་ན་180་ཌི་གི་རི་ལབ། ད་ཁ་ཤས་ཤིག་ང་ཚོ་ག་འདྲ་ཡོད་རེད་ལབ་ན་རི་ཕི་ལེག་སི་ཨེང་གལ་ཅིག་འཚོལ། འདི་180བར་དུ་ད་དེ་ལ་སླེབས་དུས་ཙམ་པ་180ར། ཤུ་གསར་པ་ཅིག་ང་ཚོས་ར། 180སླེབས་དུས་ཙམ་པ་ཁྱེད་རང་ཚོ་ག་འདྲ་རྩིས་རྒྱག་ཡ་རེད། 180གི་ཡ་འདབ་འདི། དང་པོ་ཐིག་ཅིག་འཐེན། ར། ཁོ་རང་གི་ཅིག་འདི་སེན་ཊར་འདི་དེ་ལ་བཞག་ཡ། ཐིག་ཡག་པོ་ཞིག་འཐེན་དགོས་ཡོང་རྒྱུ། ར། ཡ། ད་དེ་ནས་འདི་བར་དུ་ད་180ཡིན་པ་ཧ་གོ་ཡ། ད་གལ་སྲིད་དྲི་བ་ནང་སླེབས་ད་250འདྲ་སླེབས་ཡ་ཤ་ཌི་གི་རི། 180ང་ཚོ་དེ་འཐེན་ས་ས། 180འོ་ད་མ་ད་ལ་འགྲོ་ར། ཀླད་ཀོར་ཀླད་ཀོར། ལྔ་འདི་འཐེན་དུས་མ་གཅིག་གཡས་གཡོན་ར་15ཆགས་སོ། 15ཆགས་རེད། དེ་ནས་ནས་བདུན། གཅིག་དང་གཅིག་འཐེན་ན་ཀླད་ཀོར། སོ་ཌི་གི་རི་70ཐེ་བ་ཡང་སྐྱར་འགྲོ་དགོས་འདུག་ད། ད་ང་ཚོ་ཁ་ཆེ་ལ་ན་ད་ལྟ་དེ་མ་ཛི་རོ་དེ་མ་རྩིས་རྒྱག་ཡིན་པ། ཁོ་ད་རང་རྩིས་རྒྱག་ཡ་ད་ལོ་ཛི་རོ་དེ་རང་གི། ནང་ནོར་དེ་རང་གི་རྩིས་རྒྱག་ཡ་ད། ཡ། 180སྒང་ལ་ཡང་སྐྱར་70རྒྱུ་ལ། 10 20 30 40 50 60 70། དེ་སླེབས་ས་དེ། ལ། འདི་ག་རེ་ཆགས་རེད་ཟེར་ན། ང་ཚོ་དེ་ནས་ནས་ཕྱིན་ནས་དེ་བར་དུ་སླེབས་རྒྱུ་འདུག་ཨ། དེ་ལ་ག་རེ་ཆགས་རེད་ཟེར་ན། ང་ཚོས་250ཆགས། 70ཆགས་ཡ་མ་རེད་ད། 70མ་ཁྲིད་ཡ་ལྐུགས་རྟགས་ད་དེ། ད་རི་ཕི་ལེག་སི་ཨེང་གལ་ལ་འགྲོ་ཡ་ཡིན་ན་ང་རང་ཚོ་དྲི་བ་དེ། རི་ཕི་ལེག་སི་ཨེང་གལ་དེ་སྤུ་མང་ཆེ་ཞིག་དཀའ་ལས་ཁྲིད་དོ། རི་ཕི་ལེག་སི་ཨེང་གལ་དེ་ག་རེ་ལབ་ན་181ནས་359བར་དུ། ཧ་ས། དེ་ནས་ནི་ཕལ་ཆེར་དང་པོ་ཨེ་འདྲ་ཅིག་ཡོད་ཅེས་བཤད། བྲིས་སྟངས་གཞན་པ་ཞིག་བྲིས་ར་ཐིག་ཅིག་ཡོད་ཅེས་ར། དེ་ནས་འདི་བར་དུ་ང་རང་ཚོ་ཁ་ཆེ་ལབ་ན་ལེབ་ཊི་སའིཌ་ནས་ལྟ་ཡ་ད་ག་དུས་ན་ལོ། ད་ལྟ་དེ་ནང་ནོར་ག་ཞིག་ལྟ་ཡོད་ན་ལེབ་ཊི་སའིཌ་ནས་ལྟ་ཡ་ད། བྱས་ཙང་ད་འདི་གམ་བར་དུ་ད་ང་ཚོ་180ཧ་གོ་ར། འདི་སྐོར་ར་ཁྱུ་ད་རང་ལ་སྐོར་ར་ཁྱུ། འདི་གམ་བར་དུ་180ར། ད་ཀླད་ཀོར་ནང་ནོར་ལྟ་ཡ་ར། 180ལས་དཔེར་ན་དྲི་བ་རུ་སྤྲད་ཡོད་ན་300རུ་སྤྲད་ཡོད་ན། 180འཐེན། ཀླད་ཀོར་གཅིག་ཕར་གཡས་ར། གཉིས་ཆགས་སོང་། 10ནས་བརྒྱད་འཐེན་ན་གཉིས། གཉིས་ནས་གཅིག་འཐེན་ན་གཅིག་ར། ད་ཁ་ཆེ་རེད། དེ་ནས་ནི་ 120་ཡང་རྒྱུ་ཐལ་བ་རྒྱུ་ལ། ནང་ནོན་ལྟར་ད། 10 20 30 40 50 60 70 80 90་ལས་ས། 100 110 120་བར་དུ་རྒྱུ་ལ་ས་དེ་120་ཐེར། 120་ག་ཅིག་ཐིག་ཐེར། ད་དེ་ལ་མགོ་སྐོར་ཐེབས་མ་རེད་ད། འདི་འཐེན་ན་ནོར་གི་རེད་ད། ཨེ་འདི་ཕྱིན་འཐེན་ན་ནོར་རེད་ད། ཁ་ཅིག་ནི་དེ་མ་ནི་ལྟ་ཡིན་ལ་འོར་ད། ང་ཚོ་ག་འདི་འཐེན་རེད་དེ་མ་ནི་ལྟ་ཡིན་པ་ཡ། དེ་ནས་ནས་ཕྱིན་དེ་བར་དུ་འགྲོ་ཡིན་པ། དེ་ནས་ནི་ཡང་རྒྱུ་ཐལ་བ་འགྲོ་ཡིན་པ། འདི་གང་ཚ་རེད་འདི་མ་རེད་ད་ལོ། བྱས་ཙང་། ད་དྲི་བའི་ནང་ལ་120་བྲིས་ན་ནོར་གི་རེད་ད། མ་རེད་ད། 300་རེད་ད་འདི་ཨེང་གལ། ལོ་ཨེང་གལ་དེ་ནས་ནས་ཕྱིན་ཚང་མ་ལྟ་ཚར་རྗེས་ལ་300་ཆགས་ད་ལོ། ད་གལ་སྲིད་ཡང་རྒྱུ་ཀམ་པི་ལིཊ་ཨེང་གལ་ག་ཅིག་རི་མོ་བྲིས་འདུག་ལེ་ཡོད་ན། ཐིག་ཅིག་ཡོད་ཨ། ཀམ་པི་ལིཊ་ཨེང་གལ་ལབ་ན་ག་ལ་འོ་རེད་ཟེར་ན། དེ་180་དེ་འདུག་ཨ། དེ་ཡང་180་ར་མགོ་སྐོར་གང་ཚ་ཞིག་ཆགས་འདུག་ཨ། That means མགོ་སྐོར་གང་ཚ་ཞིག་བྲིས་རེད་ཟེར། ལོ། ད་དེ་ད་རང་ཡིན་ད་ལྟ་ལ་སི་ཊི་དྲི་བ་ཐ་མ་ཅིག་ཡིན་ད་ལོ། ཁྱོད་རང་ཚོ་ཤེས་ཡོད་ཀྱི་བསམ་གྱི་འདུག་ཡ། 220་བྱས་བྱས་བྱས། 220་ལབ་དུས་ཙམ་པ་ང་ཚོ་དེ་ནས་ནི་ཐིག་ཁ་ཐུག་ཅིག་ལ་ག་རེ་ཡོད་རེད་ཟེར་ན་180་ཡོད་རེད། ཐིག་ཁ་ཐུག་དེ་180་རེད། དེ་ག་འདྲ་ཡིན་པ་ཧ་གོ་ད་དེ། ཡ། 180་རེད་ད། ཀླད་ཀོར་ནས་འགོ་བཙུགས་ཤག་180་ལ་རྫོགས་འདུག་བྱས་ཙང་180་འཐེན། 180་འཐེན་ཡ་ན་40་ལུས་ར། 180་གི་འོག་དེ་མ་ནས་40་འཐེན་ཡིན་ལ། ཡ་སེན་ཊར་འདི་ཡིན་པ་བྱས་ཤག་དེ་ནས་ནི་ཡང་རྒྱུ་40་འཕར་མ་འགྲོ་ཡ་ད་ལོ། ཀླད་ཀོར་ནས་10 20 30 40། ཀླད་ས། སེན་ཊར་ནས་མར་འཐེན། དེ་ནས་ནི་དེ་བར་སླེབས་ས་མར་འགྲོ་ཡ་རེད་མགྱོགས། ད་འདི་ག་ཚད་རེད་ལབ་ན། ང་ཚོའི་220་ཆགས་རེད། འདི་མར་ད་འདི་ངས་ཀྱི་དོན་དུ་དཔེ་བཞག་ས་རེད་ད་ལོ། འདི་ག་རེ་རེད་ལབ་ན་180་རེད། 180་སྒང་ལ་40་ཡང་རྒྱུ་བསྡོམས་རེད། ག་ཚད་ཆགས། 220་ཆགས་སོང་། འདི་ང་རང་ཚོ་དེ་ཚེ་ཐང་ཡིན་དེར་ལོ། ད་ཚང་མ་ཤེས་ཡོད་དགོས་གསུངས་འདུག